ཁ་པར་བཏང་། རྒྱག་མ་སོང་ད་ལྟ། ཨོ་ཁ་པར་སླེབས་ད། Hey bro. Hello. Hello Adil. Are you busy? Yeah, bro. No, no, no. I was there on another call. So can I call you back on your mobile number, or you think WhatsApp is okay? Yeah, this is fine, no? Yeah, perfect. Or else, if you want, I'll give you a call on the No, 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 no. call. No, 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 that's perfect. No problem. Adil, I'm just thinking in a way that we just try to make a prank her about what you just call me saying that I order some, you know, something from Amazon, and Okay. you just say, and you're the deliver guy, and Yeah. you just And the order is on your name, is it? Yes, yes, order is on my name. Okay. Okay, so you just say Radha Reddy Layout. Yeah, done. So that you say that you're just in this area, and that's order. I'm just coming here to deliver the order, and I say that I didn't order, and I was just like, I ordered once, but I cancel it. Is that okay? You just cancel at the end of, you know, last minute, which we do not consider as a cancelled. Either you have to pay the cash, or just, you know, this Amazon is not accepting in the. Okay, bro. Counting on you, bro. Yeah, yeah. Thank you. I'm sorry for Yeah, disturbing I'll you. ping you Yeah, yeah. Sure, in bro. next 10, 15 minutes. Sure. Yep. Cool. Yeah, thank you. Bye bye. See you. No problem. ཨོ་རྣམ་པ་ཚོ་ད་རྡོག་རྡོག་ག་རེ་ལབ་ན་འདི་ཞིག་འོ་ད་དེ་རིང་ངའི་ཕ་གི་དེ་ང་ལས་རོགས་ཤོར་རེད། ཨ་དིལ་ལགས་ཤོར་རེད། ཨ་ནི་ངས་ཁོ་ལ་དེ་འདྲ་ཁ་པར་བཏང་། ཨ་ནི་ཁོ་གིས་ཨ་ནི་ངའི་གི་ཨེ་མ་ཛོན་ནས་ཅ་ལག་ཞིག་མངགས་བཞག་ཟེར། ཨའི་ཕོན་10་ཞིག་ཁ་སང་སྔོན་མ་མོ་ལ་དེ་ཨའི་ཕོན་10་ཞིག་ཉོ་དགོས་ཉོ་དགོས་ལབ་དེ་ག་དུ་མ་ནི་བཤད་དེ། ཨོ་དེ་གི་མོ་དངོས་གནས་ཉོས་ཤག་བསམ་གི་ར་ཡ། ཨ་ནི་དེ་གི་ཨ་ནི་ད་ཁོ་གི་དེ་ད་ལྟ་ཕ་གི་དེ་ས་ཆ་དེ་ལ་སླེབས་ཚར་ཡིན། ཨ་ནི་དེ་ཀེན་སེལ་བཏང་ཡོད་མ་རེད། ཀེཤ་དེ་རེད། ཨ་ནི་དེ་སྤྲད་དགོས་རེད་ལབ་དེ་ནི་ང་ལ་ཀེཤ་མེད་ཚང་མ་ལབ་བསྡད་ཤག་ཨོ་དེ་རེད། ནི་ཁོ་གི་ཧིན་དི་སྐད་རྒྱག་རེད། ཧིན་དི་སྐད་རྒྱག་ཁ་ཅིག་ངས་ཧིན་དི་ཤེས་གི་མ་རེད། ཡག་པོ་ཤེས་གི་མ་རེད། ཨོ་དེ་གི་ད་ཧིན་དི་སྐད་རྒྱག་ན་མོ་ཡག་པོ་རེད། ཨ་ནི་མོ་ལག་པ་བཞག་ག་ཅིག་ར་མོ་ཧིན་དི་སྐད་རྒྱག་ག་ཅིག་ར་ནི་དེ་གི་པྲེང་བྱས་རེད། ཡིན་རེད་ད་དེ་རེད། ད་ཡག་པོ་འགྲོ་གི་མེད་ཧ་མ་ད། ཡིན་ད་དེ་རིང་དེ་ཡག་པོ་འགྲོ་ཡི་སྨོན་ལམ་ཡོད། ཚང་མ་ལྟ་དེ། ཨོ་ད་ཏག་ཏག་ཞིག་དེ་དེ་དེ། ཨོ། ཁྱོད་འགྲིག་དེ། ང་ནི། ཨོ་དེ་དེ་ནི་དེ། ཧེ་ལོ། ག་རེ་ད་དེ། ཤ་ཤ་ན། ཧེ་ལོ། དུས་ཚོད་འཕྲོ་བརླག་འདྲ་འདྲ་ཤ་ཤ་ཡང་། དེ་ལ་ཁྱོད་རང་ངི་ད་འོ་དེ། འཐུང་ད། འཐུང་འཐུང་། ནས་ད་ག་ལས་ནི། Hello? Hello? Yes. Who is this? Hello? Hello? Yeah, yeah, I can hear you. Amazon, sir. Huh? Sir, Amazon, sir. Amazon, sir. Amazon ལ། What Amazon? Sir, Amazon in the call, sir. English, English? English, English, no, sir. No, no English. Hindi? Oh, Hindi, Hindi. थोड़ा, थोड़ा भैया। एक मिनट, मेरा वाइफ का अब हिंदी बोला। གཅིག་ང་ཡིན་པས་དང་པོ་སྐད་ཆ་ལབ། ཧ་མ་ཅིག་ལ་ད་སྐད་ཆ་དྲིས་ད་ཁ་རེད། ཧེ་ལོ། हाँ जी, क्या है अमेज़न का? लाउड स्पीकर ཨ་ཆ་སོང་། ངུ་མི་འདུག་ཡག་པོ། ऑर्डर क्या ऑर्डर? ओके, अभी कहाँ है? हाँ, हाँ, अभी लोकेशन नहीं आएंगे। हाँ, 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 correct, correct, correct. ನಾನು लोकेशन करेक्ट है। गणेश टेम्पल सामने। མ་ད་དང་པོ་ག་རེ་ཡིན་ན་ད་ག་རེ་ཡིན་ན་ད། འཇམ་དབྱངས་ར་ཏ་རེ་ཌི་ལེ་ཨའུཊ་ལ་ཨོ་ཌར་ཅིག་སླེབས་བཞག་ལ་ཟ་ནི་ཨེ་མ་ཛོན་ནས་ད་འདི་མིན་ན། ཨོ་ཌར་ག་རེ་ལ་ད་ཨོ་ཌར་ག་རེ་ལ། ཨོ་ཌར་ཁོ་ག་རེ་ཧ་གོ་ཨེ་མ་ཛོན་ཨོ་ཌར་རེད་བཞག་ལ་ཅ་ལག་རེད་བཞག་ལ་ཟ་ནི། ཅ་ལག་མེད་ལ་ད། ཧ་ལོ། ཨོ་ཌར་བཏང་མེད། क्या ऑर्डर क्या है? अभी हम लोग कुछ ऑर्डर नहीं किया। हाँ, ठीक। नहीं, हम लोग ऑर्डर नहीं किया। Thank you. No, no, हम लोग ऑर्डर नहीं किया। Thank you. आप फ्रॉड है। ག་རེ་ཨོ་ཌར་ག་རེ་ལ་ད། ཨོ་ཌར་ག་རེ་ནི་མགོ་མ་ཚོས་ན་ག་རེ་ཧ་གོ་བོ། ཁོ་ཀེ་ཤི་ཀེ་ཤི་ལས་དུ་ནི། ཧ་ལོ། ད་དེ་ག་ནས་ལབ་དགོས་རེད། ངས་ཨོ་ཌར་ག་རེ་ལབ་འདུག་ང་ཧ་མེད། ཨེ་མ་ཛོན་ནས་ཨོ་ཌར་རེད་ཤག་ལབ་སོང་། क्या ऑर्डर, ऑर्डर क्या ऑर्डर क्या आता है? ད་ལྟ་ག་ནས་ཤེས། ऑर्डर ಇಲ್ಲ ಗೊತ್ತಿಲ್ಲ सर, वो पूरा नहीं मालूम सर। आप वो पैकेज है sir, this is some medium size package sir. क्या ये ऑर्डर? 72,000 cash sir. ये भैया, ཁ་སང་ངོ་མ་ངའི་ཨའི་ཕོན་10་ཞིག་ལབ་ཀྱི་འདུག་ངས་ཨོ་ཌར་བཏང་ཡིན་ད་ངས་དེ་ཅིག་ཀེན་སེལ་བཏང་ཡིན། भैया, मेरा ऑर्डर आईफोन་10 का ऑर्डर करते, ये का कैंसिल करते। I cancel it. हाँ? क्या? Cancel, cancel. Cancel किया, हम लोग पहले ऑर्डर किया, वो कैंसिल किया। क्या कैंसिल मैडम? नहीं हुआ madam. Madam, madam, ಏನು ಬಂದಿಲ್ಲ ಮೇಡಮ್, ಕ್ಯಾನ್ಸಲ್ ಏನು ಬಂದಿಲ್ಲ ಮೇಡಮ್ ನನಗೆ। मैसेज कुछ नहीं आया, कुछ भी नहीं आया। हाँ? ए भैया, मैं ཨ་པོ་ཁོ་ཨོ་ཌར་བཏང་ཡིན། ངས་ཁ་སང་ལ་ང་ཨའི་ཕོན་10་ཞིག་ཨོ་ཌར་བཏང་ཡིན་ད་ངས་ཅི་ལ་སང་དེ་དེ་ལྕགས་དུ་ལག་ཕྱིན་པ། ད་རྙོག་དྲ་བཟོ་འདུག་འདི་ར་ད་རེ་རེ་ལ་སླེབས་ཚར་ཡིན་ལས་དོ་ནི་ཁོ་ཨོ་ཌར། Hello. Hello sir, please come sir. हम लोग ऑर्डर कैंसिल किया भैया। हाँ, नो चुदा। ཁོ་ཨོ་ཌར་སི་ཊེ་ཊས་ག་ཡོད་པོ་ཀེན་སེལ་བཏང་ཡིན་ན། ངས་ཀེན་སེལ་བཏང་ཡིན་ཁ་སང་མ། ཆོ་ཅི་མི་གི་ད་སི་ཅི། Hello. Hello sir, please sir, my job will go sir. भैया, मैं, I have cancel it, cancel हो गया। सर, नहीं सर, मेरा जॉब जाएगा सर। ཅ་ཅི་མི་འདུག་པོ་ཤི་ན་དེ་ཁོ་ཀེན་སེལ་ཧོ་བཏང་ཡིན་ནི། ངས་ལ་ཀེན་སེལ་བཏང་ཡིན། མ་བཏང་ན་ཡིན་ད་པོ་ཆོ་ཅི་མི་འདུག་དངུལ་དེ་འདྲ་འགྲོ་ར་བཏང་ཐུབ། ངས་ཁྱོད་ཁ་སང་ལ་སང་ཨའི་ཕོན་10་བཙོང་འདུག་དེ་གི་དེ་ངས་ཅི་ནས་ཅི། ཅ་ཅི་མི་འདུག་ཤི། Hello. Hello. हाँ। Sir, sir, और सर, कई को फोन काट रहे सर। भैया, अभी हम लोग कैश पे नहीं है भैया, अभी हम लोग ऑर्डर कैंसिल किया। मैडम, मैं ཅ་ཅི་མི་འདུག་ངས་ཁ་སང་ཀེན་སེལ་བཏང་ཚར་ཡིན། ཀེན་སེལ་བཏང་ན་ཁ་ཅིག་ལས་དགོས་རེད་པོ་ནི། དེ་གང་ཞིག་དེ་ངས་ཧ་མ་ལྟ། ཧ་རྙོག་དྲ་བཟོ་ད་ཀྱང་། ད་ཁ་ཤས་ངས་ཁ་སང་ཀེན་སེལ་བཏང་ཡིན། ཁ་ཚ་རེ་60་ཁ་ཚ་ཅིག་གོ། གོ་ད་ཨ་པོ་ཁྱོད་རང་ཨོ་ཌར་ཁོ་རང་ནང་མི་འདུག་ནི། ག་དུས་ནམ་བུ་ལ་ཡི་དོ་ག་རེ་ཡིན་ན་ལྕགས་པོ་ཆེ་ལྕགས་པོ་ཆེ། དེ་ངས་གོ་ཧ་གོ་རེད། ངས་ཨོ་ཌར་ཅིག་བཏང་ཚར་རྗེས་ནས་ཀེན་སེལ་བཏང་ཚར་ན་ཡིན་འགྲོ་གི་རེད་བསམ་ནས་འདི་ངས་དེ་འདྲ་ཅིག་གོ་ང་གོ་ཧ་གོ་རེད། ཁོ་ཚོ་ཀེན་སེལ་བཏང་ཨོབ་ཤན་འདུག་ཨ་ཡ། ངས་ནོར་འཁྲུལ་མ་རེད་དེ། ད་ང་ཨོ་ཌར་ལ་ད་ཡོད་ཨོ་ཌར་ལ་ད། དེ་ངོ་མ་ངས་ཨོ་ཌར་བཏང་དུས་ཚང་མ་མཐོང་ཡ་ཅི་ཡང་མི་འདུག་ད་དེ། ཆོ་ཅི་མི་འདུག་པོ་དངུལ་དེ་འདྲ་འཕྲོ་བརླག་མ་བཏང་ལ་ཡི་དང་། ད་ང་ག་ན་ཤ་སྐོར་སོང་གི་དེ་ངས་ཨོ་ཌར་མཐོང་མི་འདུག་ན་ང་གར་ཆོག་ད། ད་ཞག་ད་ཡིན་མི་ད། Hello. Tadil, thank you. It went well. སྐྱག་པ་ཟ་ཁྱེད། ཕ་རྒྱུད་དང་འཇོང་མི་འདུག Thank you. 你怎么？She is scolding me. She is I'm filming her. I think, oh man, you took it in such a way, you know that. In times where there is hatred against Beautifully done. I pranked my girlfriend. She went in the wash. I'm so happy, you know, that I was planning to prank her so many times and then nothing happened. This time it happened. I was so happy and happy. And she went in the bathroom. I didn't expect this from your side, bro. Bro, I told you, no, you the script to me and I You speak in such a way that, you know, she trusted it's from Amazon exactly, you know that, right? And then she said, "Okay, what happened to you? Can you check the order status?" And then I said I couldn't check any order state because everything that I order is not available. Something she's believing that really I ordered something. She said, "Okay." And she said, "I told you every day, I told you, do not do anything, you know, so quickly something." Oh yeah, man. Thank you, Adil. Oh yeah, you made this work perfectly. Ay, bro. ཟེར་ན་ང་ཚོ་སྐད་ལེན་ག་བཏང་ཟེར། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་དེ་རིང་དངོས་གནས་དྲང་གནས་བསོད་ནམས་ལ་ངན་པ་མགོ་སྐོར་ཞེ་པོ་བཏང་ཡིན། ད་ངས་བསོད་ནམས་ལ་བསམ་ཚུལ་ག་རེ་ཡོད་སྐད་ཆ་དྲི་དགོས་ར། བསོད་ནམས་ཁྱོད་བསམ་ཚུལ་ག་རེ་འདུག་བསམ་ཚུལ་འདུག་ངས་རེད་གཏོང་ཉན་ད་རེད། Oh yeah. ཁོ་ཡ་སྤྱང་པོ་དཔེ་འདུག་དྲང་པོ་བཤད་ན་ཡ། Oh yes. ག་རེ་བྱས་ལབ་ན་ཉི་མ་གཉིས་གསུམ་སྔོན་ནས་ཡ་ཁོས་ང་ལ། Well prepared. ཀུ་ཤུ་10་པ་ཉོ་དགོས་ཡ། ཁྱོད་ལ་ཀུ་ཤུ་10་པ་ཉོ་དགོས་ཡ་ལབ་བསྡད་ཡ། ད་ཨ་པོ་ང་མི་དགོས། ང་འཕྲུལ་ཆས་རིགས་དགོས་མེད། ང་འདི་ནས་མི་དགོས། ང་རང་སྒལ་པ་དེ་འགྲིག་ཤག་ལབ་བསྡད་པ། ཉོ་ག་གོང་བཅག་ཟེར། ཉོ་ག་ཉོ་ག་ལབ་འདུག་ཁ་སང་ནས་ཅིག་ལབ་མ་ཚར་བསྡད་འདུག་ད་ང་ཡང་དོགས་པ་ཟ་རེད། ཁོས་ཉོ་གི་ཡོད་ན་བསམ། ག་ཅི་ན་ན་ངེད་ཀྱི་ག་ལས་དེ་ག་རེ་སྐྱེས་སྐར་ར། སྐྱེས་སྐར་ར། ངའི་སྐྱེས་སྐར་སླེབས་འགྲོ་ཡོད་ར། ད་ཡང་ཁོས་ཅིག་འོང་དེ་གི་ཅིག་དྲི་ལ་འགྲོ་བྱེད་ཀྱི་མེད་ན་འགྲོ་བསམ་སོང་ཡ། ཡང་ཁོ་ཉོས་ན་བསམ་སོང་། ཉོས་ན་ང་ནི་དགའ་གི་མི་འདུག་ར། ང་དེ་འདྲའི་ཀུ་ཤུ་དེ་འདྲའི་ག་ལ་བ་རེད། ད་ང་འཕྲུལ་ཆས་རིགས་དེ་འདྲ་ཞུ་དགའ་བོ་འདྲ་མེད་ར། ང་མི་དགོས་ལབ་པ། ངས་ལབ་ཁྱེད་རང་ཉོས་ན་ཉོས། ཨའི་ཕོན་10་མི་དགོས་ད་ལབ་པ། ཀུ་ཤུ་10་པ་མི་དགོས་ལབ་པ། ཁྱེད་རང་ག་རེ་ཉོས་ང་ལབ་ད་ལབ། ཁོ་ཅིག་ང་འདི་སར་པ་རའི་སི་འགྲོ་མི་དགོས། ང་ཀུ་ཤུ་10་པ་མི་དགོས་ལབ་པ། འོན་ཏེ་ད་ང་ད་རིང་ཡིན་ཤི་ཨེ་མ་ཛོན་ནས་ཉོས་ཡིན་ལབ་ར། ད་ང་ཉོ་ཐེངས་བྱས་སོང་། ཨ་མ་ད་ཁོས་ཡང་ཀུ་ཤུ་10་པ་ཉོས་ཏོ། རྣམ་འགྱུར་ལ་ལྟ་ལོ། རྣམ་འགྱུར་ཞེ་ན་ཚ་བོ། ང་ཡོད་ཉོབ། དངོས་གནས་ལ་ཡིན་ན་སྐད་ཆ་དྲང་པོ་ཤོད་ར། ང་ཡོད་ཉོབ། ད་ཁོ་ཡང་ཡིད་ཆེས་ར། ཁ་ཅིག་ན་ངི་འདི་རེད། ད་ལྟ་དེ་ང་ལ་ཁ་པར་བཏང་དེ་ངའི་ལས་རོགས་རེད། ཁོ་མིང་ལ་ཨ་དིལ་ལགས་རེད། ཁོ་རྒྱ་གར་རང་རེད། ནི་ང་གཉིས་དཔེ་འཆམ་པོ་ཡོད་དེ། ནི་ཁ་ཚིག་ངས་ཁོ་ལ་ཝ་ཚབ་ནང་ནས་ཁ་ཅིག་རེད། ངས་ཁོ་ལ་ལབ་ཡིན་པ། སྐད་ཆ་དྲིས་ཡིན་པ། ང་ད་ཐང་ངེད་ཀྱི་རོགས་ངེད་ཀྱི་བསོད་ནམས་ལ་པི་རེང་ཀི་བྱེད་དགོས་འདུག་ཟེར་ནས་ང་གཉིས་དེ་ཌིས་ཀ་ཤན་བྱས་ད། སི་ཀི་རིབ་ཊི་ཚང་མ་ཚང་མ་བྲིས་ལེ་ད་འདི་རེད། འོ་དེ་རེད་ད། འོ་དེ་གི་ནི་ཁོ་གི་བེད་དེ་ཁོ་ལག་པ་ཤ་ཏག་ཏག་ཁོ། ཨ་ནི་ཁོ་བེད་ནི་སྒྲ་ཅིག་སྐད་ཤིག་དོ་ཤི་ཧིན་དི་ཤིང་གོན་ལ་ན་ཤིང་མེ་ཐོ་ར་ཐོ་ར་འགྲོ་ལ་ར། ཨ་ནི་ཀ་ན་ར་ཨ་ཆེ་ག་རྒྱ་ང་ར་ཀ་ན་ར་ཨ་ཆེ་ལ་མ་ཤིང་ལ་དེ་མ་རྒྱབ། འདི་ག་ཁོ་ར་ད་རེད་དེ་ང་ཚོ་གི་སོ་སའི་ཊི་འདི་ནང་ལོགས་སླེབས་ཚར་ཡིན་འགྲོ་ལ་ཡི་དེ་ད་ང་གཉིས་རྔམ་སྟོན་ང་ཏིས་རྔམ་སྟོན་སྐྱེས་སུ་ཡ་དྲང་པོ་བྱས་ན། ཁོ་སྨྱོན་པ་ཁོ་མཚམས་མཚམས་འདི་འགྲོ་བྱེད་སྨྱོན་པ་འགྲོ་ཨེ་མ་ཛོན་ནས། ཨོ་དེ་རེད་ད། ད་དེ་རིང་དངོས་གནས་དྲང་གནས་ད་ཡག་ཞེ་པོ་ཞིག་རྔམ་སྟོན་སྐྱེས་ར་ཡོད་ཉོབས་ཁ་ཅིག་ཨའི་ཕོན་10་ད་མོ་ར། ད་དེ་རིང་དངོས་གནས་ཡག་པོ་ཞུ་འགྲོ་ད་ཚང་མ་ལ། ཨ་ནི་ཐལ་མོ་དེ་ཡར་བཀྱག་ཀྱང་མེད་ང་ཀྱང་མེད། མ་སྤྲད་རོགས་བྱེད། ཨ་ནི་སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ནི་དེ་རྗེས་ད་ཨ་ནི་འོག་ལ་ཀོ་མེན་ཊི་བྲི་རོགས་བྱེད། བསོད་ནམས་ཀྱི་རི་ཨེག་ཤན་ག་འདྲ་འདུག་དེ། ཨའོ། ཅན་བྱེད་ད་ཨའོ་ཅན་མ་བྱེད་ལ་ཡོད་དེ་བྱེད་ད་ཡང་།